ཤ་བག་ལེབ་ཞིམ་པོ་ཅིག་མི་འདུག་འདི་མགོ་སྟོང་མ་བཙོང་ལོ། ཨ་ལས་ཁྱེད་རང་ཛ་མི་ན་ཨེམ་ཊི་པུ་ར་ཟ་གོ་རེད། པ་ལ་ཧོ་སི་མི་པུ་ར་ཟ་གོ་རེད། ཡག་པོ་ཡག་པོ་རྐྱང་ལས་ཁྱོད་གཅིག་པུ་སྡུག་ཅག་ལས་ན་ང་ཧ་ཅོག་རེད། ཨ་ནི། ཏང་དཀའ་ལས་རྒྱག་དང་ངས་དེ་ཧ་གོ་རེད། པང་རོ་རེད་རོ་ཟ་རྒྱུ་ཟ་སྐྱག་པ་ཟ་རྒྱུ། དེ་མ་ཟ་ན་ང་ལ་ཀ་སི་མར་དཔེ་ཡོད། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་པྲེང་ཅིག་འཁྲབ་རོགས། པྲེང་ག་རེ་རེད་ལབ་ན། སྙིང་རྗེ་ཁྱོད་ཚོ་འདྲེ་སྒྲོལ་མ་ངོ་ཤེས་ཀྱི་ཡོད་རེད་ཡ། འདྲེ་སྒྲོལ་མ་ཟླ་བ་སྒྲོལ་མ་ཧ་གོ་གི་རེད་བ། ལྡི་ལི་ན། ཨ་ནི་མོ་ར་འགྲོ་ནས་ད་ལྟ་དཀའ་ལས་ཡོད་རྒྱག་དེ་ཟེར་བ་དེ་ཤ་བག་ལེབ་བཙོང་བ་འདི་བྱེད་བྱེད་དཀའ་ལས་ཡོད་རྒྱག་གི་འདུག་ར། ད་རེས་ག་བྱེད་ལབ་ན། ཅིག་ཕོན་ཅིག་བྱེད་དགོས་དྲན་སོང་ར། ཟླ་བ་སྒྲོལ་མ་ཁྱེད་ཚོ་ངོ་ཤེས་ཀྱི་རེད་བ། ཨ་ནི། ག་བྱེད་ལབ་ན་ཟླ་བ་སྒྲོལ་མ་ལ་ཕོན་བཏང་། ང་ཡ་ཀ་སི་ཊ་མར་ང་མོ་ནམ་བར་རག་སོང་བ། རྩད་གཅོད་བྱེད་མ་ཡ་མ་རྩད་གཅོད་བྱེད་ཀྱི་ནམ་བར་རག་སོང་། ཨ་ནི་ཟླ་བ་སྒྲོལ་མ་ལ་ང་འདི་བྱེད་དགོས་དྲན་སོང་། ག་རེ་ཟ་པྲེང་ཆུང་ཆུང་འཁྲབ་དགོས་དྲན་སོང་། ཨ་ནི་ཁྱེད་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། པྲེང་འདི་ཧ་འགྲོ་ལབ་ན་ང་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་ཁྱོད་རང་ཤ་བག་ལེབ་ཞིམ་པོ་ཅིག་མི་འདུག་འགྲོ་ད་པེ་ཤ་རང་ཅག་ཁྱི་ཞིག་འགྲོ་ད་འདི་འགྲོ་གཉེར་རུ་རྩ་བ་ད་ག་རེ་ག་རེ་དོན་ན་ཁ་ནས་ཡོད། མོ་གི་རི་ཨེག་ཤན་ཧ་འགྲོ་ཁྲིད་མི་ཧང་མ་སོང་། Let's see མ་རེད། ཕོན་བཏང་ན། མོ་རི་ཨེག་ཤན་ག་ལེ་འགྲོ་ཁྲིད་ཡོད། ཧེ་ལོ། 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 སུ་ཡིན་ན། ཁྱེད་རང་སུ་ཡིན། འདྲེ་སྒྲོལ་མ་རེད། འདྲེ་སྒྲོལ་མ་46་རེད། ཨོ་འདྲེ་སྒྲོལ་མ་ཡིན། ལེ་ང་ཁྱོད་ཤ་བག་ལེབ་ཤ་བག་ལེབ་བཙོང་གི་ཡོད་ཨ། ཨོ་ཤ་བག་ལེབ་བཙོང་གི་ཡོད། ཁྱོད་ཤ་བག་ལེབ་ཉོས་ཡོད་ར། དེ་རིང་ཡོད་མ་རེད། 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 དེ་རིང་ང་ཕྱི་རུ་ཞིག་ཡིན་པ། དེ་རིང་ཁ་ཆེ་ཡོད་མ་རེད། ང་དེ་རིང་དགོས་འདུག་དེ་རིང་གཟའ་ལྷག་པ་རེད་ཡ། ལེ་ལེ། ག་རེ་གཟའ་ལྷག་པ་ཁ་ཆེ་སུ་ཡིན་མེད། གཟའ་ལྷག་པ་ཤ་ཟ་ཡ་མ་རེད། སྡིག་པ་བསགས་རེད་ཡ། ལེ། ང་ཁྱོད་ཤ་བག་ལེབ་ཟས་ཤ་བག་ལེབ་ཞིམ་པོ་ཅིག་མི་འདུག་འདི་མགོ་སྟོང་མ་བཙོང་ལོ། ཨ་ལས་ཁྱེད་རང་ཟ་ཡིན་པས་ཐེངས་མ་གཅིག་གིས། ང་ཟ་ཡིན་པ། འོན་ཏེ་ད་རེས་ང་འོ་དྲན་ཤ་བག་ལེབ་མགོ་སྟོང་རེ་ཞིག་མ་བཙོང་ལབ་འོ་དྲན་སོང་ཁྱོད་ལ་ཡ། གཙོ་བོ་དེ་ལོ་ཁྱོད་ཧེ་ཊར་སི་ནང་གཅིག་རེད། ང་ཧ་གོ་ཡོད། ངས་ཙམ་མ་ཡོང་ཆོ་མེད་གི་མི། ཊེན་ཤན་ནར་ཚ་བ་ཤི་འགྲོ་འདྲེ་ལི་ན་དཀའ་ལས་དེ་འདྲ་རྒྱག་དགོས་རེད། ངོ་ཚ་གི་མི་འདུག་ཁྱོད་ཚོ་ཆོ་མེད་གི་ཕོན་བཏང་ཙང་བྱེད་མ་ཡོང་། ཁ་ལོས་དངོས་གནས་ལབ་ཡོད་མ་རེད་ནི། ཀ་སི་ཊ་མར་རོ་ཀ་སི་ཊ་མར་རི་བིའུ་སྤྲད་ཡོད་མ་རེད། ཁྱོད་འདྲ་རླུང་གར་ལ། ཨ་ལེ་ཁྱོད་གཅིག་པུ་ཟ་ཡི་གི་རེད། ཛ་མི་ན་ཨེམ་ཊི་པུ་ར་ཟ་གོ་རེད། པ་ལ་ཧོ་སི་མི་པུ་ར་ཟ་གོ་རེད། རི་བིའུ་ཡག་པོ་ཡག་པོ་རྐྱང་ལས་ཁྱོད་གཅིག་པུ་སྡུག་ཅག་ལས་ན་ང་ཧ་ཅོག་རེད། ཨ་ནི་ངས་ཀྱི་རི་བིའུ་ག་རེ། སྐྱག་པ། ངའི་རི་བིའུ། ཡག་པ་ཟ་ཡག་པ་ཟ། ཁྱོད་ཀ་སི་ཊ་མར་མཉམ་དུ་སྐད་ཆ་འདྲི་བཤད་ཡོད་མ་རེད་ད། ཀ་སི་ཊ་མར་ཡིན་སྐད་ཆ་ཡག་པོ་ཡིན་འདྲི་བཤད་མ་རེད། ང་ཧ་གོ་ཡོད། ཁྱོད་རང་གིས་བསམ་བློ་བཏང་དགོས་ར། དྲང་མོ་ཨེ་ནི་ཨེ་ནི་ལས་རེད། མི་ལ་ང་དཀའ་ལས་ག་ཚོད་རྒྱག་འདུག་གཏོང་འདོད་ཡོད། ཁ་ལ་བར་རྫུན་མ་འགྲོ། ཁྱོད་ག་རེ་གོ། གཙོ་བོ་དེ་ཁྱོད་ཚོ་རང་ཁྱོད་ཚོ་དྲང་དེ་འདྲ་མི་འདུག་ང་ལ་ཕོན་བཏང་ངས་ཙམ་མ་ཡོང་། མཚན་མཚན་དེ་འདྲ་ཕོན་བཏང་ངས་ཙམ་དེ་འདྲ་བྱེད་མ་ཡོང་སྨྱོན་པ་རོ། ཁྱོད་རང་དཀའ་ལས་རྒྱག་དང་ངས་དེ་ཧ་གོ་རེད། པང་རོ་རེད་རོ་ཟ་རྒྱུ། ཞིམ་པོ་ཅིག་མི་འདུག་ལེ། ཡ་ནི་དངོས་གནས་ལ་དངོས་གནས་ལ་ཡོད་རོ་ཨ་ནི། སྐྱག་པ་ཟ་ནི་སྐྱག་པ་ཞིམ་པོ་འདུག་སྐྱག་པ་ཟ་དུས་ཙམ་པ་ཞིམ་པོ་འདུག་སྐྱག་པ་ཞིམ་པ་ཡོད་ཀྱི་རེད། ཁྱོད་ཤ་བག་ལེབ་ལ་ད། ཨ་ལས་ཁྱོད་སྐྱེ་ཡོད་གོང་ཡོང་མ་ཟེར། དངོས་གནས་ངས་ཁྱོད་རྩིས་གོ་སྤྲིང་ན་འདི་ནམ་བར་འདི་གཙོ་བོ་བསྡད་ས་བསྡད་མ་འདུག་པང་བ་ ག་རེ་སུ་ལ་རྩིས་སྤྲད། སུ་ལ་རྩིས་སྤྲད། ཁ་ལོ། པུ་ལི་སི་ལ་རྩིས་སྤྲད་འོང་ཉེ་ཁྱོད། པུ་ལི་སི་ལ་རྩིས་སྤྲད་འོང་ཉེ། སྤྲད། ང་སུ་རེད། ཁྱོད་ཧའོ་མེ། ཧའོ་མེ་ཨ་ནི། ཁྱོད་སུ་ཡིན། ཁྱོད་སུ་ཡིན་ན་ཅི་ཡིན་ཇུ་ག་རེ། ཨེམ་ཨེལ་ཨེ་སྤུ་གུ་ཡིན་པས། མོ་དི་ཇི་སྤུ་གུ་ཡིན་པས། པང་ཙིག་ཏོ་ལ་བས་རོ། ཏོ་དེ་མ་དྲག་ས་ར་བས། ཁྱོད་ཚོ་ཆོ་མེད་ཡོད་ངན་ཙམ་མ་ཡོང་། དངོས་གནས་འགྲིག་མ་རེད་ད། ཁྱོད་ཚོ་འདི་ནམ་བར་དུ་ཡུ་ཊུབ་དང་པུ་ར་ན་བཀྲམ་གི་ན་ཉི་པང་འགྲོ་བ་བས། ངོ་ཚ་ཡ་དུས་མི་དེ་འདྲ་ཚ་བ་གི་ལ་དཀའ་ལས་རྒྱབ། ཤི་མ་ཤི་བཙོང་ང་འགྲོ་ད་འདོད་ཡག་པོ་བྱེད་ཀྱི་འདུག་འདྲེ་སྒྲོལ་མ་དཀའ་ལས་རྒྱག་གི་འདུག་ལ་འདི་མ་ལ་བྱེད་པང་ངོ་ཞིམ་མོ་མི་འདུག་ནི་སྐྱག་པ་རྡོག་རྡོག་འདི་ཟ། བ་ཆུ་བཅོམ་ཉག་ཟ། ཁྱོད་རང་ཤ་བག་ལེབ་ཞིམ་མི་འདུག་ལ་ཡ་ནི། ཞིམ་མེད་ན་ཞིམ་མི་འདུག་ལ་ཡོད་རོ་ཨ་ནི། ཁྱོད་ག་དུས་ཟ་ཡིན། ངའི་འགྲམ་ཤོག་ངའི་འགྲམ་ཤོག་ལ་ད་ཁྱོད་ཟ་མེད་ལ་ད་ནི་ང་ལའོ། ཁྱོད་འགྲམ་ལ་ད་ཡག་པོ་འདུག་ལ་ཡོད་རོ། མི་དེ་ཚོ་རྫུན་མ་ལ་ཡོད་རོ། ང་དངོས་གནས་ལ་ཡོད་ཨ་ནི། ང་ལ་ཐུགས་རྗེ་ཆེ་ལབ་འོ་རེད་ཁྱོད། ང་ང་རང་ཨ་ལེ་ང་ང་རང་ཟ་གོ་མ་རེད། ང་ང་རང་ཡག་ཐག་ཆོད་ཟ་ཡོད་གོ་ཤི། ང་རང་ཟ་གི་ཡིན་ན་ང་རང་ཟ་ནི་ང་རང་ཊེསི་བྱེད་ནི་ཨ་ནི་མི་ལ་བཙོང་འོ་རེད། ཨ་ནི་གི་འདི་བྱེད་གོ་མ་རེད་ད། ངའི་དཀའ་ལས་ག་ཚོད་ཡོད་འདི་ནང་ལ། ཨ་ཁོང་མས་ངན་ཙམ་མ་ཡོང་ཆོ་མེད་གི་པང་རོ་བ་བས་རོ། སོ་སོ་ཟོས་ན་སོ་སོ་ཞིམ་པོ་མཐོང་གི་ར་ཨ་ནི་ཁ་ལོ། अबे चुप भोसड़ी के, दिमाग मत खा, ठीक है ना? अब मेरा असली रूप मत निकाल मेरा, फिर बाद में तेरे को दिक्कत हो जाएगा बेटा। जो मैं मेहनत करने लग गया, अच्छा कर रहा है तो ना मेरे सर पे मत बैठियो। फिर मैं अपना रूप पे आ गया ना, फिर मैं पी के पूरा यूट्यूब में माँ चोद दूंगा। ཁྱོད་བོར་ཤི་མ་ཤི་ཧའོ་ས་འཛིང་ཡན་བེ་ཅིག་ཁྱོད་ལོག་ཡོད་ན་ཤོད་ད། ངའི་འགྲམ་ལ་པན་ཇ་བ་སི་ཤོད་ད། ཁྱོད་ངའི་ཏག་ཏག་ཤོད་གོ་ཉི་ཁྱོད། གང་ཧ་ཅིན་ལོར་ག་ཁྱོད་རམ་ལོ། ང་དེ་དངོས་གནས་གོ་ར་ག་ཤ་བག་ལེབ་ཟ་ཡ་གོ་ར་མེ་ཁྱོད་ཅེ་ཡ། ཤ་བག་ལེབ་མ་བཙོང་ལོ། ཤ་བག་ལེབ་མ་བཙོང་། ཤ་བག་ལེབ་མ་བཙོང་ལོ། ཁྱོད་མ་ཟ་ན་ང་ཟ་མཁན་མི་མང་བྱས་ཡོད། ཁྱོད་མ་ཟ་ན་མ་ཟ་སྐྱག་པ་ཟ་རྒྱུ། ཁྱོད་མ་ཟ་ན་ང་ལ་ཀ་སི་མར་དཔེ་ཡོད་ལོ། ང་རང་ལ་དགའ་མཁན་དེ་ཚོ་ཨ་འདྲེ་སྒྲོལ་མ་དཔེ་ཡག་པོ་བྱེད་འདུག་དཀའ་ལས་རྒྱག་འདུག་ལབ་དཔེ་ལབ་མཁན་འདུག་ཁྱོད་མི་གཅིག་བྱོན་ད་ལ་མི་ཚང་མ་སྨྱོན་པ་མ་རོ། འདྲེ་སྒྲོལ་མ། ཟླ་བ་སྒྲོལ་མ། ག་རེ། ཁྱེད་ངོ་ཤེས་སེ། ཁྱེད་གོ་སེ། ཁྱེད་ངོ་ཤེས་ཀྱི་འདུག་ཨོ་ཁྱེད་གོ་མྱོང་མ་འདུག་སུ་ཡིན་ན་ཧ་མེད། ཁྱོད་བུ་ཡ་རབས་ལེགས་ཡ། ཨོ་བྷའི་སཱབ། ཁྱོད་གཉིས་ཚེ་ལོ། ཁྱོད་གཉིས་ཚེ་ལོ། ག་ཡ་བ་གོ་གོ། ཨེ་ནས་ང་ལ་ཕོན་མང་པོ་སླེབས་འདུག་ཡ། གཉིས་ཚེ་འདུག་ཡ་ཡ། ང་སུ་ཡིན་ན་སུ་ད་དེ་རིང་ཕོན་སླེབས་འདུག་ང་ལ་འོས་མང་པོ་སླེབས་འདུག་ཡ། ཁྱེད་ལ་དེ་འདྲ་ཆུ་ཚོད་15་དེ་འདྲ་ལ་སླེབས་ན་གཉིས་ཚེ་འདུག་མི་འདུག་ཟེར་ཡ། ཨ་ལེ་ལེ། ཁྱོད། དགོངས་དག་ཆུ་ཚོད་དགོངས་དག་ཁྱོད་ནམ་བར་བི་ཇེ་ཊམ་ལ་སློང་ཡིན་པ། བི་ཇེ་ཊམ་ལ་སློང་ཡིན་ས་དེང་གི་ཡོད། ཨ་ནི་ཁ་སང་ཉི་མ་ངས་པོཌ་ཀ་སི་ཆེ་བོ་ལ་མ་ཟད། འོ་འདི་ཆེད་དུ་ངས་སློང་ཡིན་པ། ཨ་ནི་ད་ངའི་ནམ་བར་ཁྱོད་ངའི་འགྲམ་ལམ་ཁྱོད་རང་འགྲམ་ངའི་ཅི་ནམ་བར་ཡོད་མ་རེད་བ། འོ་འདི་ངས་རྙེད་ས་ཡིན་པ་ད་ག་ཨ་ཡོ་ཆུ་ཚོད་ཡ་ཆུ་ཚོད་ཧེ་རྙེད་ས་ས་ང་མ་དེ་ར་ང་ཡིན་ལོ་ཚ་བ་དེ་ཚ་བ་ཡིན་དེ་གི་འདུག་ང་ནི་ཕྱི་ལོགས་སླེབས་དེ་ཡོད་ཡ། རེད་རེད་རེད། ང་ནང་མོ་ན་ནི་ཡང་མི་གཅིག་རྙེད་ས་དེ་ཞུ་ཡ་ནམ་བར་གསར་པ་དེ་ནས་གི་མི་འདུག་ཨ་ལེ་ལེ། དེ་ཆུ་ཚོད་2་པ་དེ་འདྲ་ལ་ཕོན་བཏང་གི་འདུག་ཡ། ཤ་བག་ལེབ་ཤ་བག་ལེབ་ལ་མི་འདུག་ཨ་ལེ་ལེ་ལེ་སྙིང་རྗེ། ཁྱོད་རང་ཤ་བག་ལེབ་ཡག་པོ་བཙོང་གི་ལོ། ཤ་བག་ལེབ་ཅོ་ཅོ་ཟ་ཡིན་པ་ཞིམ་པོ་འདུག་ལོ། ཤ་བག་ལེབ་དཔེ་ཞིམ་པོ་འདུག་ཨ་ནི་མུ་མཐུད་ནས་འདུག་དཀའ་ལས་རྒྱག་ག་བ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 ་འདི་ཅོ་ཅོ་རྙེད་ཚར་རོ། ཨ་ནི་ཁྱོད་རང་ག་རེ་ལབ་རེད། ཁྱོད་རང་འདོད་པ་རེད་ད་ག་རེ་ལབ་རེད། ང་རྒྱལ་པོ་རེད་སོ། དགོངས་དག་ཅོ་ཅོ་ཙི་གོང་མ་ས་ཨ་ཏིས་ཁ་ནི་འདུག་ས་ཟེར་ན་དགོངས་དག་ག་བ་ག་བ་ཨ་ནི་ད་ལྟ་ག་བ་ཡོད་ཁྱོད་རང་། ཅོ་ཅོ་ང་ཏིས་ཕྱི་ལོགས་སླེབས་ང་དེ། དེ་ནས་ཏིས་ལས་ཀ་བྱུང་ས་འོ་དེ་གི། ཨ་ལེ་ལེ། དེ་ནས་ཁ་རེ་པོཌ་ཀ་སི་ད་རེས་ཡོང་གི་མ་རེད་བ། ད་རེས་ཡོང་མ་བྱུང་ཆར་པ་རྒྱག་འདུག་ང་ད་ནི་འདི་ནས་མར་ལོག་ཡ་ཁོ་རང་འགོར་ས་རེད་ཅོ་ཅོ། ཨ་ལེ་ལེ་ལེ། ཡ་ཡ། ད་བརྙན་ཐུང་ཁྱོད་ཚོ་གཟིགས་མཁན་ཡོད་ན་མི་འདུག་པོཌ་ཀ་སི་སླེབས་པ་རེད་ད། ཟླ་བ་སྒྲོལ་མ་ང་གཉིས་ཀྱི་པོཌ་ཀ་སི་སླེབས་པ་རེད། ཨ་ནི་ཁྱོད་རང་ཚོ་ངོ་ཡག་པོ་ཤེས་ཀྱི་རེད་མོ་ཡོད། ཨ་ནི་མོ་སྐད་ཆ་བིན་དཱས་ཤིག་རེད་ཉི་མ་གཅིག་ར། ཟླ་བ་སྒྲོལ་མ་གཅིག་ལབ་ད། རེད་རེད་རེད་ཅོ་ཅོ། ཡིན་ད་ཡིན་ཡིན་ད་ཡིན། ཡིན་མ་རེད་བ། ཡིན་པར་ད་ཅོ་ཅོ། ཨ་ནི་མོ་རང་འགྲོ་ན་དངོས་གནས་དཀའ་ལས་ཡག་པོ་རྒྱག་འདུག་ཨ་ནི་ཁྱོད་ཚོ་འདྲ་མ་འདྲ་ཆེ་ན་ལ་མོ་ལ་སྡུག་ཅག་སྡུག་ཅག་མ་ཁྲིད་རོགས་བྱེད་རོགས། ཨ་མོ་རང་ཡར་རྒྱས་འགྲོ་གི་འདུག་ཡར་རྒྱས་འགྲོ་དུས་ཁྱོད་ཚོ་རྒྱབ་སྐྱོར་བྱེད་དགོས་རེད་ར། ཟླ་བ་སྒྲོལ་མ། རེད་རེད་རེད། ཨ་ནི། ཡ་ཡི་ད་སྙིང་རྗེ་ཅོ་ཅོ་བརྙན་ཞེའུ་ཚ་ཡི་ད་དེར་ན་གནམ་གཤིས་འོད་ཚ་བོ་འདུག་ར་ལྡི་ལི། གནམ་གཤིས་འོད་ཚ་བོ་ད། ཨ་ཡ། ཨ་ནི་ལྕགས་པོ་བྱེད་ལ་ལྕགས་པོ་བྱེད་ཅོ་མགྱོགས་པོ་ཐུག་ཡ། ཨོ་ཁེ། ཚེ་རིང་། ཨ་ནི་དགོངས་དག་ལ་ཅོ་ཅོ་དགོངས་དག་ཨོ་ཡ། ན་ནི་ན་ཁྱེད་ལ་འདྲི་ཚབ་བྱེད་དགོས་དེ་འདྲ་ལབ་ན་འགྲིག་གོ་ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཐུག་ཡ་ལ། ལགས་སོ་ཅོ་ཅོ་ཡ། ཨོ་ཡ་ཅོ་ཅོ་ཡ་བའི། ཨོ་ཡ། ཚེ་རིང་ཨོ། ཨ་ནི། པྲེང་པྲེང་། ཟླ་བ་སྒྲོལ་མ་ལ། ཨེག་སི་ཊ੍ރིམ་ཡ། ཨེག་སི་ཊ੍ރིམ་ཞེ་པོ་ཅིག་བྱེད་ཐུབ་མ་སོང་། ག་ཅི་ལབ་ན་ཡ་སྙིང་རྗེ། མི་སྙིང་རྗེ་ཡ། ཚ་བ་དེ་འདྲ་སྐྱིད་པ་ཡ་སྨྱོན་པ་ཆགས་ཤི་རེད་ས་ར། འོ་འདི་གི་ཨ་ནི་པྲེང་ཆུང་ཆུང་ཁྲ་ཡི་རོ། ཁྱེད་རང་ཚོ་ག་འདྲ་བྱུང་སོང་། ཕྱི་ན་ཉེས་པ་ཡོད་ཚོ་སྐྱོ་རོགས་བྱེད་རོགས། ཟླ་བ་སྒྲོལ་མ་འགྲོ་ཡིན་ན་ང་ཚོ་མང་པོ་ཐུག་གོ་རེད་ད། ཨ་ནི་ག་རེ་ཟ་ཐུག་དུས་ཙམ་པ་ལ་ད་སྐད་ཆ་འགྲོ་ཤེས་ཡ་འདྲ་བྱོས་སྙིང་རྗེ། བུ་མོ་དཔེ་ཤ་ཚ་མོ་ཡོད་རེད་ད། ཁྱོད་རང་ཚོ་མང་པོ་ཅིག་ཇ་ཇི་གི་ད་མོ་ཡང་བི་ཡར་བཏུང་གོ་ལ་ཇ་ཇི་གི་ད་འདི་འདྲ་ཇ་ཇི་མ་བྱེད་རོགས་བྱེད་རོགས། མི་སུ་འདྲ་ཅིག་ཡིན་ན་མི་འདྲ་ཨ་ནི་ཇ་ཇི་ལ་ཁྱོད་རང་ཚོ་སུ་གང་ཅིག་ལག་པ་ལ་འདི་སར་ཊི་ཕི་ཀེ་ཊི་འགྲོ་ཡོད་མ་རེད་ད། ཇཇ་མེན་ཊི་གི་སར་ཊི་ཕི་ཀེ་ཊི་སུ་གང་ཅིག་ལ་ཡོད་མ་རེད་ད། ཁྱོད་རང་ཚོ་ཡང་ཇ་ཇི་ཚར་རྗེས་ལ་ཁྱོད་རང་ཚོ་གི་རྣམ་པ་འགྲོ་ཞིག་སྟོན་གོ་རེད། མ་རུ་འགྲོ་ཡིན་ན་ང་རང་འགྲོ་ཡིན་ན། མཐོང་གོ་ར། མོ་ཡག་པོ་འདུག་སྙིང་རྗེ། ང་ལ་གུས་ཞབས་བྱེད་ཀྱི་འདུག་ང་ལ་ང་ལོ་རྒན་པ་ཡིན་ཚར་རྗེས་ལ་ང་ལ་ཅོ་ཅོ་ལབ་ཀྱི་འདུག་ར། ཨ་ནི་ད་ནང་བཞིན་ངས་ག་རེ་སློབ་གསོ་རྒྱག་ན་མི་འདུག་ཁོ་རང་མོ་རང་ཡག་པོ་ཉན་གྱི་འདུག་སྙིང་རྗེ། ཉན་བྱས་ཨ་ནི་ད་ག་རང་རེད་ཤག་ད་མོ་རི་ཡལ་ལའིཕ་ཅིག་ཡོད་ར། མོ་ལོགས་ཀ་རེད་ད། ད་ཁྱོད་རང་ཚོ་གིས་ད་བརྙན་ཐུང་ན་ཁྱོད་རང་ཚོ་གཟིགས་རྒྱུ་དེ་འདི་ཇཇ་མ་བྱེད་རོགས་བྱེད། མང་པོ་ཅིག་ལབ་ཀྱི་འདུག་བཏུང་གི་འདུག་བཏུང་ན་སྡུག་པ་ཡིན་པ་ཁྱབ་ཀྱི་མ་རེད་བ། ཚང་མ་སོ་སོ་སོ་སྐྱིད་སྡུག་ལོགས་ཀ་ཡོད་རེད་བ། འཚོ་བ་རེད་བ། འོ་འདི་གི་འདྲ་ལབ་འདོད་བྱུང་སོང་། ཨ་ནི་ངེད་ཀྱི་པྲེང་དེ་ག་འདྲ་བྱུང་སོང་། ཞེ་པོ་ཨེག་སི་ཊ੍ރིམ་འགྲོ་འདྲ་ཟེར་མོ། མོ་ཚིག་ཁ་ནས་ཡང་ག་ལེ་སྡུག་ཅག་འདྲ་དོན་འདྲ་ཚར་ར། དོན་མ་སོང་། འོ་དེ་ང་ཀོན་ཊོལ་ཕྱིན་པ་ནི་ཡང་སྙིང་རྗེ་སོང་། མགྱོགས་མགྱོགས་ཡང་སྙིང་རྗེ་བྱེད་ངས་ལམ་སང་ར་ཁ་དེ་ཤོར་སོང་། ཨ་ནི་ཡ་ཡ་བརྙན་ཐུང་ག་འདྲ་བྱུང་ཆེ་ན་སྐྱོ་ར་བྱེད་ད་ག་ཙམ་ཡིན། ཨ་ནི་མ་འོངས་པ་བརྙན་ཐུང་ཡང་འདི་དང་འདི་འདྲ་བ་ཡང་མང་པོ་ཅིག་སྣང་བ་སྐྱིད་པོ་བཟོ་ཡས་ཀྱི་བརྙན་ཐུང་འདི་འདྲ་བ་མཇལ་ཡོང་ལ། ཚང་མ་ལ་གོ་བ་དེ་ནི་སེམས་པ་བཟང་པོ་བྱེད་རོགས་བྱོས། བོད་རྒྱལ་ལོ།